ཨེ་མའོ། ཆོས་སྐུ་ཀུན་བཟང་གྲུབ་པ་རྡོ་རྗེ་འཆང་། སྟོན་པ་རྡོར་སེམས་བཅོམ་ལྡན་ཤཱཀྱའི་རྒྱལ། མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས། དབྱེར་མེད་པདྨ་དེ་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་གཤིན་རྗེ་གཤེད། གསུང་གི་བདག་ཉིད་དབང་ཆེན་རྟ་སྐད་འཚེར། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡོན་ཏན་ཟིལ་གནོན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་གཞོན་ནུའི་སྐུ། མ་མོ་མཁའ་འགྲོའི་གཙོ་བོ་མངོན་རྫོགས་རྒྱལ། དཔལ་ཆེན་ཐོད་ཕྲེང་རྩལ་ལ་གསོལ་བ་འདེབས། སྐུ་ཡི་ཡོངས་སུ་སྒྱུ་འཕྲུལ་ཞི་ཁྲོའི་ངང་། གསུང་གི་གདངས་ཀྱི་ཡན་ལག་12་ཏེ། ཐུགས་ཀྱི་དགོངས་པ་གསང་མཐར་ཡོངས་ལ་ཁྱབ། མཁའ་འགྲོའི་གཙོ་བོ་རྗེ་ལ་གསོལ་བ་འདེབས། སྐུ་ཚབ་ལུང་བསྟན་གསུང་ཚབ་གཏེར་དུ་སྦས། ཐུགས་ཀྱི་དགོངས་པ་ལས་ཅན་བུ་ལ་གཏད། བརྩེ་བའི་ཞལ་ཅན་བོད་འབངས་ཡོངས་ལ་བཞག། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་ནོ་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པའི་གསུང་དུ་གསོལ། དུས་ངན་འདི་ལ་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། མཐུ་རྩལ་ནུས་པས་དུས་ངན་གཡོ་འཁྲུགས་ཟློག། བྱིན་རླབས་ཡེ་ཤེས་དབང་ཆེན་བསྐུར་དུ་གསོལ། ཉམ་ཐག་བཟློག་པའི་རྩལ་ཤུགས་རྒྱས་པ་དང་། བསྟན་འགྲོར་ཕན་པའི་མཐུ་རྩལ་རབ་བསྟན་ཅིང་། རྩེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ།